དེ་འདྲ་མ་རེད། ད་དེ་རིང་འདིར་ཡ་སྤྱི་ཟུར་ངག་དབང་ཐར་པ་ལགས་ཀྱིས་འདིར་ཡ་རིག་གཞུང་གི་གཞིས་བྱེས་མཉམ་འཛོམས་ཀྱི་རིག་གཞུང་དགོང་ཚོགས་ཤིག་འདུག་གྲ་སྒྲིག་ཞུས་ཤག་ཁོ་རང་གིས་འདིར་ཡ་ཨ་ནི་འབྲས་དཀར་སྐྱོར་ག་ལ་ཡ་འདུག་སྐད་བཏང་ཞིག་ཁོ་ད་ལྟ་ཡང་སླེབས་མི་འདུག་ད་ང་དེ་སྒུག་བྱས་ཞེ་པོ་ཆེ་སོང་ནས་ལགས། གཡང་འཛོམས་ལགས་ཁྲིད་ཕྱིན་སོང་ཟེར། ཧོ་ཧོ་ཅི་བས་ད་བསྡད་ཤོག་ད་ཡང་ནི་གཡང་འཛོམས་ལགས་འབྲེལ་བ་བྱེད་ན་མ་གཏོགས་ཅི། ཨོ་ལེ། གཡང་འཛོམས་ལགས་ཡིན་ན་ལོ། ལགས་ཡིན་ཡིན་ལགས། ཧོ་ང་འཇམ་དབྱངས་ཡིན། མ་རེད་མ་རེད། ད་ནི་དེ་ཟློས་གར་ཚིག་བློ་གྲོས་ལ་ཡ་དེ་འབྲས་དཀར་སྐྱོར་ག་འདུག་སྐད་བཏང་བ་ཁོ་རང་དེ་མ་སླེབས་བྱས་ཞེ་པོ་འགོར་སོང་། ད་ང་ས་ད་གིན་དེ་སྒུག་བསྡད་པ་ཡིན། ལགས་འོང་ལགས། འོང་འོང་། ག་རེ་བྱས་སོང་ཟེར། ད་ངས་ཞུས་ཚར་སོང་ང་། ཁྱེད་རང་དེ་ག་འོ་དེ་འདྲ་མ་རེད་ཟེར། ཨ་ཅག་ལོ་ལོ་ལོ། འོ་ཅི་བས་ད། ལ། ད་དེ་འདྲའི་རྗེས་ལུས་ཐེབས་མཁན་གོ་ཧ་ཡ་རུ་དཀོན་མཆོག་ས་ད་གིན་དེ་མི་སྐུ་མགྲོན་ཆ་ཚང་ཕེབས་ཚར་ཤག་དེ་དཀར་ཚར་སོང་། ད་དུང་ཁྱེད་རང་དེ་སླེབས་མེད་གི་དེ་འདྲའི་ག་པར་ཕྱིན་པའི་ཁྱེད་རང་། ལ་ད་ང་སྔ་ས་ནས་ད་གིན་ཆུ་ཚོད་6་པ་ནས་སླེབས་པ་ཡིན། ད་སྒུག་སྒུག་གཉིད་ཀྱིས་ཕ་གིའི་ཟུར་དེ་གཉིད་ཤོར་བསྡད་ཤག་ལ། ཨོ་ད་འགྲིག་གི་ད་ཚུར་ཤོག་ཨ་ངས་ལ་ད་འགྲེལ་བཤད་དེ་གས་ཡག་པོ་ཡོད་རྒྱག་ཡོད་རེད་བ། ཨ་པོ་ལ་འབྲས་དཀར་ཤེས་ཡ་མེད་ན་ང་དེ་གར་ཕྱིན་སྐད་བཏང་བ་རེད་ལ། ཧ་ལས་ད་ཏང་གི་རྡོ་ཏང་ག་ཡ་ཏུ་ད། ལ། འགྲེལ་བཤད་རྒྱག་མེད་ཟེར་བ་ཏོ་རུ་ཞུ་ད། ད་སྐུ་ངོ་སྙིང་རྗེ་ཆེན་པོ་ཁ་ཐུག་ཞུ་ག་ཡང་ཀྱོག་ཀྱོག་ཞུ་ག་ཁ་ཐུག་རང་ཞུ་ཨ། ད་ངས་ཁ་ཐུག་ཞུས་པ་ཡིན་ན་དེང་སང་མདོག་ལྟ་ཡ་ཡོད་མ་རེད་དོ། ཨོ་ཙི་ཝེ། མདོག་ལྟས་ལྟ་གི་ཡོད་གི་ད། ནག་པོ་ཡིན་ན་ཡང་དཀར་སིལ་སིལ་དེ་བ་སེམས་པའི་ནང་དུ་ཡོད་ད། འདི་ངས་ཞུ་གི་མེད་ད། ཨ་ནི། འབྲས་དཀར་སྐྱོར་ག་སླེབས་པ་རེད་བ། བྱས་ཙང་འགྲེལ་བཤད་རྒྱག་ཡ་ཏོག་ཙམ་འགོར་ད་ཟེར་གོ་ངས། ད་བྱས་ན་ངས་ཀྱི་ཏོག་ཙམ་ཡོད་རྒྱུ་དེ་མ་ཅིག་སྟོན་ག་ཡིན་དམ་མིན། ལོ་ལོ་ཏོག་ཙམ་ཞུ་ཨ། ལོ་ལོ། ད་ཡང་ངས་འདུག་སེ་མ་སྟོན་པ་ད་ཡང་སྐུ་ངོ་དེ་ཟུར་སྡོམ་རྒྱག་ནས་རིགས་དེ་ག་ཅིག་དཔེ་བསགས་ཡོང་། ཨ་ཁོ་རེ་མེད། ལོ་ལོ་ད་བྱས་ན་ཚང་མ་ལོ་གཟིགས་རོགས་གནང་། ལྷ་རྒྱལ་ལོ། དངོས་གནས་ངས་གང་ཡིན་འདི་ཡིན་རེད་ཤག་ད་ལོ་ལོ། དཔེ་མི་སྲིད་ཡག་པོ་བྱུང་། ད་ཡི་འགྲེལ་བཤད་དེ་གའི་བང་རིམ་བྱས་ཡག་པོ་ཞིག་རྒྱག་ཤོག་ཧ་གོ་བྱུང་ཨ། ལོ་ལོ་ཡིན་དང་ཡིན་ཡིན་དང་ཡིན། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ས་ར་གཅིག་གི་རྟེན་འབྲེལ་ལོ། རྒྱལ་ལོ་ས་ར་གཅིག་གི་རྟེན་འབྲེལ། དེ་རིང་གནམ་ལ་བལྟས་པའི་སྐར་མ་བཟང་ང་གཅིག་གི་རྟེན་འབྲེལ། ནམ་མཁའ་སེང་གེ་ཟླ་བ་ལ་སྤྲིན་དཀར་པོའི་གུར་རུ་ཕུབ་པའི་རྟེན་འབྲེལ། དེ་རིང་ས་ལ་བལྟས་པའི་ས་གཞི་པདྨ་རྟགས་བརྒྱད་ལ་མེ་ཏོག་གི་ཆར་པ་བབས་པའི་རྟེན་འབྲེལ། མི་ནད་དང་ཕྱུགས་ནད་མེད་པའི་རྟེན་འབྲེལ། སད་དང་སེར་བ་མེད་པའི་རྟེན་འབྲེལ། དམག་དང་མུ་གེ་མེད་པའི་རྟེན་འབྲེལ་གྱི་ཉིན་མོ་དེར། ད་འོ་ན་འབྲས་དཀར་པོའི་བསམ་པའི་དོན་འགྲུབ་ང་དེ་རིང་གཞིས་བྱེས་ལྷན་འཛོམས་འོ་བརྒྱལ་གྱི་མཚན་ཚོགས་འདུ་ཤོག་ཟེར་ནས་ལབ་པ། འོ་ཡ་ད་དེ་འོ་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཞེས་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོའི་བསམ་པའི་དོན་འགྲུབ་ང་ད་རང་ག་ནས་ཡོང་པ་སོང་བྱུང་། ཤར་རྡོ་རྗེ་སེམས་དཔའི་སྒོ་རེ་ཕྱེ་ནས་ཡོང་ཡོད། ལྷོ་རིན་ཆེན་འབྱུང་གནས་སྒོ་རེ་ཕྱེ་ནས་ཡོང་ཡོད། བྱང་དོན་ཡོད་གྲུབ་པའི་སྒོ་རེ་ཕྱེ་ནས་ཡོང་ཡོད། ནུབ་སྣང་བ་མཐའ་ཡས་སྒོ་རེ་ཕྱེ་ནས་ཡོང་ཡོད་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོའི་བསམ་པའི་དོན་འགྲུབ་ང་ཡི་དོ་དགོང་ཉལ་བའི་རྨི་ལམ། ལ་རྨིས་ཏེ་གཟིམ་མ་ཁང་ལ་ལ་རྨི་ལམ་དོམ་པ་18། ལ་18་མ་ཚད་19། ད་གཉིད་ལམ་དང་པོ་བཏང་དུས་དཀར་ཕྱོགས་ཆང་གིས་གང་བའི་གཉིད་ལམ། ལ་གཉིད་ལམ་གཉིས་པ་བཏང་དུས་གངས་ལ་ཉི་མ་ཤར་བའི་གཉིད་ལམ། ལ་གཉིད་ལམ་གསུམ་པ་བཏང་དུས་རྫ་ལ་གྲི་ཟུར་ཕོག་པའི་གཉིད་ལམ། ལ་གཉིད་ལམ་མང་པོ་མང་པོ་བཏང་སོང་སྟེ་དེ་ཡིན་ནའི་ངས་མདོར་དུ་བསྡུས་ནས་ཞུས་པ་ཡིན་ན། ད་གཉིད་ལམ་མཐའ་མ་བཏང་དུས་ད་དེ་རིང་ཚེ་རིང་བློ་གྲོས་འབྲས་དཀར་ཁྱོད། གཞིས་བྱེས་ལྷན་འཛོམས་ཚེ་ཚོགས་མྱུར་དུ་མྱུར་དུ་ཤོག་གསུངས་བྱུང་། ཨོ་ཙི་ཝེ། ལ་གཉིད་དེ་ཧབ་སད་རྒྱབ་པས་ལ་གཉིད་ལམ་རེ་མ་འབག་ལ་མངོན་སུམ་གྲུང་གྲུང་རང་འབག་འདུག་ཞུས་པས་ལ་ཧ་ཧ། ཝེ། ད་རྨི་ལམ་རྨི་ལམ་བྱས་མ་གཏོགས་འདི་ཡང་མངོན་ཤེས་ཏོག་ཙམ་ཡོད་པ་དེ་འདྲ་མ་རེད་ད་ལོ། ལ་ད་རྩ་བའི་མངོན་ཤེས་ཟེར་ག་བྱས་མ་གཏོགས་རྩ་བའི་གཅིག་ཡིན་པའི་སྐད་ཆ་རེད་དེ་དེང་སང་ཡང་ངོས་འཛིན་བྱེད་མཁན་མི་འདུག་ཨོ་ཙི་ཝེ། ད་ཡང་གཅིག་མིང་འདྲ་ཅིག་ཡོད་ན་མཚན་ར་དེ་འདྲ་ལོ། ལ་ད་མིང་ཞུ་རྒྱུ་ཡོད་མ་རེད། མཚན་ཟེར་ཞུ་བ་རེད། ཨོ་ཙི་ཝེ། ཡོང་ང་ཡོང་ང་། ད་མཚན་ག་རེ་ཡིན་ན་ལོ། ལ་ད་ངེད་ཀྱི་མིང་དེ་ལ་ཡ་ཁ་ཐུག་ཞུས་པ་ཡིན་ན། ད་ངས་གོང་དུ་ཞུས་པ་ཡིན་ན། དེང་སང་སྤྲུལ་པའི་སྐུ་མང་པོ་ད་འདུག་སྟེ་ཡིན་ནའི་ང་ནང་བཞིན་ཡང་འབྲས་སྤྲུལ་རིན་པོ་ཆེ་ལགས་ཟེར་མཁན་དེ་འདྲའི་ད་ལྟ་བར་དུ་བྱུང་ཡོད་མ་རེད། འབྲས་སྤྲུལ་རིན་པོ་ཆེ་ལགས་སོ། ཨོ། ད་འགྲིག་ག་ད་ནི་འབྲས་སྤྲུལ་རིན་པོ་ཆེ་ལ་ཡང་མི་མང་མཇལ་ཁ་ར་དེ་འདྲའི་ཡོང་མཁན་ཡོད་ན་མེད་ན་ལོ། ཨ་མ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 ། མཇལ་ཁ་ད་ཡོང་མཁན་འཚང་ཁ་ཤིག་ཤིག་རེད། ཨོ་ཙི་ཝེ། མགོ་སྦྲག་སྦྲག་རེ་རེ་བཏང་དུས། ཡོང་མཁན་ཚང་མ་ལ་ལག་པ་སྟོང་པ་སྟོང་རྐྱང་། ཐུགས་ཁག་མི་འདུག་ཐུགས་ཁག་མི་འདུག་དེ་སེམས་ཁྲལ་དགོས་མ་རེད། འགྲིག་གི་འདུག་ད་ཁྱེད་རང་དངོས་གནས་ད་དེ་རིང་བཤད་པ་དེ་གས་མ་སྔར་སྲིད་པ་ཆགས་པའི་མ་འདུག་བང་རིམ་བྱས་ནས་བཤད་ཡོད་རེད་བ། ཨ་པོ་ཡོད་ད་ཡོད། བོད་སྲིད་པ་ཆགས་པའི་ཆགས་རབས་བཤད་རྒྱུ་མེད། ད་ང་བོད་པ་ཡིན་ལབ་ཡ་ལས་ངོ་ཚ་ངེས་འགྲོ་བྱེད་ཀྱི་འདུག་ད་སྲིད་ལ་བོད། འོ་ད་བང་རིམ་བྱས་ཡག་གང་ལ་ཆགས། ལ་འབྲས་སྤུངས་མ་ཆགས་འབྲས་སྤུངས་ཆགས། ལ་འབྲས་སྤུངས་འབྲས་ཀྱི་དཀྱིལ་ལ་ཆགས། ལ་སེ་ར་མ་ཆགས་སེ་ར་ཆགས། ལ་སེ་ར་གསེར་གྱི་གཏེར་ལ་ཆགས། ལ་བསམ་ཡས་མ་ཆགས་བསམ་ཡས་ཆགས། ལ་བསམ་ཡས་བྱེ་མའི་སྒང་ལ་ཆགས། ལ་ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གཉིས་བར་ལ་ཆགས། ད་ངས་མདོར་བསྡུས་ཅིག་འདི་འདྲས་རང་ཡིན་ལ། དངོས་གནས་ཡིན་ག་ཡིན། ད་ཡང་ཁྱེད་རང་གི་བཟའ་མི་རྒན་གོག་ལ་ཡ་ཅིག་ཡང་ཁྱད་པར་ཡོད་ན་མེད་ན་ལོ། ཨ་པོ་ད་པཱ་ལགས་དང་ཨ་མ་ལགས་མེད་ན་ང་ག་འདྲས་སེ་སྐྱེ་གི་རེད་ནི། ཨོ་འགྲིག་ག་འགྲིག་ག་ད་ཡ་ད་བཤད་པ་ཅིག་རྒྱག་རོགས་བྱེད། ལོ་ལོ། ད་འོ་ན་སྐུ་ངོ་སྙིང་རྗེ་ཆེན་པོ་ང་ཡི་བཟའ་མི་རྒན་རྒོན་གཉིས་ལ་བཤད་པ་ཨ་ཡོད་གསུང་རྒྱུ་ལ་བསྟོད་པ་ཨ་ཡོད་གསུང་རྒྱུ། བཤད་པ་དང་བསྟོད་པ་མེད་པར་འདི་གར་ག་ནས་ཡོང་ང་ཞུས་པའི་ལ་ཧ་ཧ། ད་བཤད་པ་དང་བསྟོད་པ་ཕུལ་དགོས་བྱས་ན་ལ་ཨ་ཅོ་རྒན་པ་ཡིན་ཟེར་ལ་བླ་མའི་ཞབས་ལ་ཕྱིན་སོང་ལ་ཆོས་དང་བླ་མའི་ཞབས་ཕྱི་ལ་མཆོག་ཏུ་གྱུར་པ་ཆགས་སོང་། ལ་ཨ་ཅོ་འབྲིང་ང་ཡིན་ཟེར་ལ་གཏམ་དང་ཡིག་རྩིས་ཕྱོགས་ལ་མཆོག་ཏུ་གྱུར་པ་ཆགས་སོང་། ལ་སྤྲང་ཕྲུག་བསོད་བདེ་མེད་པ་ལ་ཨ་རིའི་གཞུང་ལ་སླེབས་པས། ལ་ཨ་རིའི་གཞུང་ལ་སླེབས་དུས་ཞོགས་ཀས་ནས་ཕྱིན་ནས་དགོང་དག་ཕྱི་པོ་ཕྱི་པོ་ལ་ཡ་གཡོག་པོ་རྐྱང་རྐྱང་རྒྱུག་རྒྱུག་གཡོག་པོ་རྐྱང་རྐྱང་རྒྱུག་ ཁག་མེད་ཁག་མེད་ཁག་མེད་ཁག་མེད། འགྲིག་ག་འགྲིག་ག་འགྲིག་ག་ཨ་མུ་མཐུད་ཡིན་ད་འགྲེལ་བཤད་སྐྱོན་ཡོད། མུ་མཐུད་ནས། གཡོག་པོ་རྐྱང་རྐྱང་། སང་སེམས་ཐག་གོ་མ་སེམས་ཐག་གོ་མ་ཡིན་ད། ལ་སེམས་ཐག་མེད་ན་སེམས་ཐག་འདུག་འགྲིག་ག་འགྲིག་ག་ཡ་ད་མུ་མཐུད་ཡིན་ད། ད་འགྲིག་ག་ཞེ་དྲག་ཞེ་དྲག་མི་འདུག་ཡིན་ད་ཡིན་ད་ད་མུ་མཐུད་བྱེད། ལ་ད་སྐུ་ངོ་སྙིང་རྗེ་ཆེན་པོ་འོ་ད་ཨ་རིའི་གཞུང་ལ་ཕྱིན་པས་ལ་གཡས་ལ་ཁྱུག་ཙམ་འགྲོ་དུས་ལ་མེའོ་མེའོ་ཟེར་གི། ལ་གཡོན་ལ་ཁྱུག་ཙམ་འགྲོ་དུས་ལ་ཧའུ་ཧའུ་ཟེར་གི། ད་འདི་ལ་བསམ་བློ་མང་པོ་བཏང་པས་ལ་འདུག་སེ་བསྡད་ན་ཁོ་ཡག་ཤོས་རེད་ཤག་ལ། ག་འདྲས་བསྡད་ན། ལ་འདུག་སེ། འདུག་སེ། ལ་ཡིན་ལ། འགྲིག་ག་འགྲིག་ག་ག་ཡིན་འདི་ཡིན་ཧོ་མ་ད་དཔེ་མི་སྲིད་ཡག་ལ་ཡོད་ཡོད་གང་ས་སྐབས་ཚ་ཡིན་ན། འོ་འགྲིག་ཤག་འགྲིག་ཤག་ད་ཐུགས་སུ་ཕེབས། ལོ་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 ཨ་ནི་གསུངས་ད། ཨ་ནི་ད་ཡང་ཁྱེད་རང་གི་འདི་འདི་ག་རེ་འདི་ལ་ཡ་བཤད་པ་ཡང་ཡོད་ན་ལོ། ད་བཤད་པ་ད་མགོ་ནས་མི་གི་ཐིག་བར་དུ་ཡོད། ཨ་ནི། ཨ་ནི་དཀྱིལ་དེ་ལས་ཡོད། ཨ་ནི། ད་ཡིན་ནའི་སྐུ་ངོ་སྙིང་རྗེ་ཆེན་མོ། ད་གིན་ནས་ལབ་པ་ལབ་པ་བ་ལབ་པ་ལ་མང་པོ་ཅིག་ལབ་བཅུག་སོང་། ཨ་ནི། ཨ་ནི་དང་པོ་ཁ་ཚིག་གསུང་དུས་ཙམ་པ་ལ་ཡ་ཡས་ཡས་སྤྲད་དགོས་མས་མས་སྤྲད་དགོས་གཅིག་གཅིག་བྱེད་དགོས་གཉིས་གཉིས་བྱེད་དགོས་ཟེར་ཁོ་ནི་འདི་ནས་ཕྱིན་འདི་ནས་ཤོག་གོ་བ། ད་གཅིག་ཡོད་ན་གནང་རོགས་གནང་། གོ་ཟེར་མི་བལྟས་ཤོག་ཨ་ལས་ཁྱེད་ཅིག་བཏུང་ཡག་ཞིག་དགོས་ཟེར་བ་རེད། ད་བཏུང་ཡག་དགོས་འདུག་གཞན་དེ་མིད་པ་སྐམ་གོ་ཟེར་ཡོང་ང་ཡོང་ང་ཤི་ཏོ་ཚིག་གི་འདུག་གོ་ཟེར་ཡ་ཡོད་སོང་ཟེར་བ་གོ་ཟེར་བསྡད་འདུག་བ། ཡ་ད་ཕོར་པ་ར་ཞིག་ཁྱེར་ཡོད་ན་མེད་ན། ཕོར་པ་ཁྱེར་ཡ་མེད་ད་ང་དེ། ཨོ་ཙི་གང་ཙི། བཏུང་ཡག་སྤྲད་རོགས་བྱེད་ཞེས་སུས་ལབ་ཀྱི་རེད། ནམ་རྒྱུན་ཡིན་ན་ཕོར་པ་ཡག་པོ་ཞིག་ཡོད། དེ་ནི་ཡང་ཕ་གི་བུ་རུག་ལིན་ལ་ཡ། ནག་པོ་དེ་གས་ཀྱི་འཕྲོག་ཨོ་ཙི་ཝེ་ད་དེ་ག་རེ་ཕོར་པ་རེད་ག་རེ་ཁྲུས་རྒྱབ་ས་རེད་སྐྱུག་པོ་སྐྱུག་ས་རེད། ད་དེ་ལ་ཡ་སྐུ་ངོ་སྙིང་རྗེ་ཆེན་མོ་ཁ་ཐུག་ངས་ཞུ་དགོས་རེད་པ། གོས་ཉེས་སྤྱོད། ཨོ་ཙི། གོས་ཉེས་སྤྱོད་ཟེར་ན་ག་རེ་ཟེར་ཡོད་ན། མཚམས་མཚམས་བཏུང་ཡག་བྱས། མཚམས་མཚམས་ཡང་དེ་པ་གཟུགས་པོ་བཀྲུ་དུས་ཙམ་པ་འདུག་འདུག་བྱེད་ཡག་བྱས། མཚམས་མཚམས་ཡང་ལ་དགོངས་དག་ད་འགྲིག་གི་དེ་འདྲ་ད་ད་འདི་ལ་ཡ་བཤད་པ་ར་རྒྱག་ཡ་ཡོད་ན་མེད་ན་ལོ། ཨ་མོ་ད་ཕོར་པ་འདི་ལ་བཤད་པ་མེད་ད་ང་དེ་གར་ག་ནས་ཡོང་ང་ཞུས་པའི་ལ་ཧ་ཧ། ཨོ་ཙི་ཡིན། ད་བཤད་པ་དང་ཕོར་པ་ཕུལ་དགོས་བྱུང་ན་ལ་ཕོ་ཤིང་སྟག་པ་སྐྱེས་ནས་འགྲུབ་པ་ཡིན། མོ་ཤིང་གླང་མ་སྐྱེས་ནས་འགྲུབ་པ་ཡིན། ཕྱི་ནས་བལྟས་ན་བཀྲ་ཤིས་རྟགས་བརྒྱད། ནང་ནས་བལྟས་ན་ནོར་བུ་མེ་འབར། གཙང་གི་ཞིང་ལ་ཕྱིན་པས་ལ་གཙང་ལྡིང་སྒང་དུ་དགུ་ཐུག་ལ་དབུས་ཀྱི་གཞུང་ལ་ཕྱིན་པས་ལ་ཆུ་ལྡིང་སྒང་དུ་དགུ་ཐུག་ལ་ང་རང་ནང་ལ་སླེབས་དུས་ལ་ཐུག་སྒོ་སྒང་དུ་དགུ་ཐུག་ད་དེ་རིང་དེར་སླེབས་པས་ད་ཆང་ཅིག་བཏུང་ངེས་བྲོ་བ་ནི་ཀོ་ཡང་ར་ཟིན་ནས་ཆོག་མི་འདུག་ང་། ད་སོང་ཙང་སྐུ་ངོ་འདི་ལ་ཡ་ཨ་ནི་ཅིག་གི་ཆུ་ཐེབས་ལས་ཚེ་གནང་ད། ཁོ་མིད་པ་སྐམ་ཚང་མ་བླུགས་རུ་བས། ཚང་མ་མ་བླུགས། ཨོ་ལགས་སོ། ལྕང་མ་བླུགས། ཨོ་ལགས་སོ། ཐུགས་རྗེ་ཆེ། ཡ་ད་འོ་ན་ཡ་ཇོ་ཡ་ལ་ཇོ་རྒྱལ་བ་ཡིད་བཞིན་ནོར་བུའི་ཞལ་ལ་མཆོད། མ་ཇོ་མ་ལ་ཇོ། དེ་རིང་སླེབས་པའི་མི་མང་རྣམས་ཀྱི་ཞལ་ལ་མཆོད། ཐ་མ་ང་རང་ཁ་ནང་ལ་བླུགས་གསལ་ལ། ག་ཡིན་དེ། ལྷོད་ལྷོད་ཤོག་ལྷོད་ལྷོད་ཤོག་ཨོ་ཡ། ཨ་མོ། ད་མ་ཟིན་ཟི་ཡ་ཡོད་མ་འདི་ཀོ་ཆུ་རུ་བ། ཏེས་ཀྱག་ག་ལ་མེ་ཁྱེད་རང་ཆུ། ལགས་སེ་ཐུགས་རྗེ་གནང་། ཨོ་ཡ་ད་དཔེ་མི་སྲིད་གང་ཡིན་འདི་ཡག་པོ་བྱུང་སོང་ད་རེད། འདི་ལ་ཡ་ཨོ་འདི་ད་ག་རང་ལ་ཟིག་ཡོད། ད་ག་རང་རེད། འདི་ལ་ཡ་བཤད་པ་ར་རྒྱག་ཡ་ཡོད་ན་མེད་ན་ལོ། ཨ་མོ་ད་ངས་གོང་དུ་ཞུས་སོང་ང་བཤད་པ་དང་བསྟོད་པ་མེད་ན་ང་དེ། སྤྱི་ཟུར་ངག་དབང་ཐར་པ་ལགས་ཀྱིས་དེ་ཤོག་གསུང་གི་རེད་པས་ལ། ཨོ་དེ་ག་ཡིན་དེ་གསུངས། ད་བྱས་ན་བཤད་པ་དེ་གའི་བང་རིམ་བྱས་ཡག་པོ་བྱས་བཤད་ཤོག་ཨ་མོ་ཡིན་དང་ཡིན། ཡ་ད་འོ་ན་འབྲས་དཀར་པོའི་བསམ་པའི་དུ་ཡུང་ང་ཡི་རེ་བ་ཏ་ར་གྲུ་བཞི་དེ་ལ་བཤད་པ་ཕུལ་དགོས་བྱུང་ན་ལ་བསྟོད་པ་ཕུལ་དགོས་བྱུང་ན། གཡས་ལ་སྐྱེས་པའི་རྒྱ་དཀར་པོ་འདི་རྒྱ་གར་རྒྱལ་པོའི་ཆ་ལུགས། གཡོན་ལ་སྐྱེས་པའི་རྒྱ་ནག་པོ་འདི་རྒྱ་ནག་རྒྱལ་པོའི་ཆ་ལུགས། དཔྲལ་ལ་ཉི་ཟླ་ཡོད་པ་འདི་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་བོང་བུ་ཡོད་པ་འདི་ལ་ཙི་ཙི་ར་བའི་ཆ་ལུགས། ལ་སྦ་ལ་ཨོ་ཤུག་རེད་པ་འདི་ཁ་ཆེ་བོད་པའི་ཆ་ལུགས། ལ་ཆ་ལུགས་མ་འདྲ་སོ་སོ། ལ་དུག་ལོག་གོན་སྟངས་མ་འདྲ་ཡི་སོ་སོ། ད་དེང་སང་ཚང་མ་ལོ་སོ་སོ་སོ་ག་རེ་བྱེད་ཀྱི་རེད་འདུག་ཨོ་ཙི་ཝེ་འདི་ད་དངོས་གནས་ག་ཡིན་དེ་གསུངས། ད་ཡང་ནམ་རྒྱུན་ཡིན་ན་ཡིག་དེ་ཡང་ཅིག་ཅིག་ཙི་ཙི་སྐྱག་པ་སོ་ར་ཅིག་རིང་པོ་སོ་ར་ཡོད་བ་འདི། འདི་ལ་ཡ་བཤད་པ་དེ་ཡོད་དེ་རིང་མེད་པ་དེ་འདྲ་ག་རེ་ཆགས་སོང་། ཨ་མོ་ཐང་གི་ཡོད། ད་ང་ཕ་ག་ཐང་གི་ལྟོས་བ་ག་བ་རེད། ཇེ་སི་ཧན་ཕ་གི་བྱེད་དེ་ཇུས་གཏོགས་900་དེ་ལ་ཡ་ཇུས་གཏོགས་བྱེད་མཁན་མང་དྲགས། ཨ་ནི་འདི་ནས་ངས་གི་དེ་ལམ་སང་འཕྲོག་ཨོ་ཙི་ཨ་ནི་འདི་ལ་ཡ་ག་རེ་ཟེར་གོ་བ་རེད་མ་གཞི་ནས། ནམ་རྒྱུན་དེ་ལ་ཡ་སྲོག་ཤིང་། སྲོག་ཤིང་། ཨ་ལ་ལ་ལ་དེ་ཨམ་ཅོག་ལྟ་ཡ་རེད། ཨ་ལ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 ོས་ལོས། ལའོ་དབྱིན་ཇི་སྐད་ལ་ཞུ་ག་དབྱིན་ཇི་སྐད་ལ་མ་ཞུ་འགྲིག་ས། ཨ་ལས་ས་ཡིག་ཞུ་ལོ། ད་འདི་ལ་ཡ་འགྲེལ་བཤད་རྒྱག་ཡ་ཡོད་ན་མེད་ན། ལ་འགྲེལ་བཤད་ཡོད་དང་ཡོད། དེ་རིང་མཐོང་ཡ་མེད་པས་ལ་སྲོག་ཤིང་ཉག་ག་སྒོར་ཏོག་དེ་ལ་བཤད་པ་ཨ་ཡོད་གསུང་རྒྱུ་ལ་བསྟོད་པ་ཨ་ཡོད་གསུང་རྒྱུ་བཤད་པ་དང་བསྟོད་པ་མེད་པར་འདི་གར་ག་ནས་ཡོང་ང་ཞུས་པས་ལ་ཧ་ཧ། ད་དབུས་ཀྱི་གཞུང་ནས་མ་ཉོས། ཨ་ནི། ལ། ཁམས་ཀྱི་ཕྱོགས་ནས་མ་ཉོས། ད་རྒྱལ་རྩེའི་ཕྱོགས་ནས་ཉོས་པ་ཡིན་པས། སྤོ་བོ་སྐུ་ངོ་གསུམ་པེ་ཤག་སྤྲད་ཡ་ཡོད་པས་གསུངས་བྱུང་། ཨ་ནི། པེ་ཤག་སྤྲད་ཡ་མེད་ཞུས་པས་ནི་ཁེ་རྒྱག་བྲིས་ཤོག་གསུངས་བྱུང་། ཨོ་ཁེ་རྒྱག་ལམ་སང་ཁོ་རང་ཇེག་སན་ཧའེ་ཕྱིན་པས། བློ་དགའ་རང་བཙན་ཁོ་དང་གཅིག་བྱས། ཨ་ནི། ཨ་ནི་རྗེས་ལ་བུ་མོ་གཅིག་དགོས་ཡོད་ས། སུ་ཁྲིད་ལེ་ན། ཨ་ནི་མིག་བཙུམ་ནས་ཨ་ཅག་ནོར་བུ་ལྷ་མོ་ཁོ་རང་དང་གཉིས་བྱས། གཉིས་བྱས་ཨ་ནི། ཁོ་རང་གཉིས་འདུག་ཁྲིད་པ་ནི་ཁེ་རྒྱག་གཅིག་དང་མོ་གོ་ཕི་རི་ཕི་རི་ཁྱི་རྒྱུག་ས། ཨོ་ཙི་མི་འདི། ད་ཁོང་ད་དབྱིན་ཇི་ཤོག་སོང་རིན་མེད་ཁྱི་རྒྱུག་ས། འགྲིག་ཤག་འགྲིག་ཤག་ག་ཡིན། ད་རིན་མེད་ཕྱིན་ངས་འདུག་ཁྱི་སླེབས་པས་ནི་འདུག་ཞིག་བཏང་ནས་འགྲོ་དུས། སྟག་ཤར་གཞོན་པ་རྣམས་ཀྱིས་ཧམ་འཛིན་འདྲ་ཡི་གོམ་གྱིས། ཨ་ཡེ། མུར་རྫོགས་བསྟན་སེ་བསྟན་སེ་བྱེད་ཀྱིས། ཨ་ནི། ཤོག་ཨ་ཤོག་ཨ་བྱེད་ཀྱིས། ཨོ་ཙི་ཝེ། ད་འབྲས་དཀར་ང་ལ་ད་ག་ནས་ཡོང་ང་ད་ངེད་ཀྱིས་དེ་རིང་སྲོག་ཤིང་ཉག་ག་སྒོར་ཏོག་དེ་ལ་ཡ་འཕྲོག་འདོད་མེད་འགྲོ་བསམ་བྱུང་ཞུས་པས་ལ་ཧ་ཧ། ཨོ་ཙི་ཝེ། ད་སྐུ་ངོ་དུས་ཚོད་འདྲ་འདྲ། ཏིས་ཏིས་ཉུང་རུ་ཉུང་རུ་བཏང་ཆོག་པ་ཞིག་ཏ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 ག་འགྲིག་འདུག་ཨོ་ལ། ད་འདི་ག་རེ་འདི་ལ་ཡ་ད་འདི་འདི་གཅིག་འདུག་འདི་ཤུགས་ཤོག་དེ་འདི་ག་རེ། ཨོ་ཙི་སྐུ་ངོ་གཅིག་འདུག་རྐྱང་རྐྱང་རེད། ཨོ། ད་གཞན་པ་ག་རེ་ག་རེ་འདུག་ད་ལྟ་གཟིགས་ན། གཞན་པ་རྒྱལ་དགོས་ཤིག་མི་འདུག་ཨ་ལས་དངོས་གནས་རེད་པ། ཨོ་དངོས་གནས། ཨོ་ཡ་ཡ། ད་འོ་ན་སྐུ་ངོ་སྙིང་རྗེ་ཆེན་པོ་ང་ཡི་འབྲི་རྒྱུ་སྐར་མ་སྨིན་དྲུག་འདི་ལ་བཤད་པ་ཨ་ཡོད་གསུང་རྒྱུ་ལ་བསྟོད་པ་ཨ་ཡོད་གསུང་རྒྱུ་བཤད་པ་དང་བསྟོད་པ་མེད་ན་འདི་གར་ག་ནས་ཡོང་ང་ཞུས་པས་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་གསུང་དགོས་བྱུང་ན་ལ་ཕོ་ཤིང་སྟག་པ་སྐྱེས་ནས་འགྲུབ་པ་ཡིན། མོ་ཤིང་གླང་མ་སྐྱེས་ནས་འགྲུབ་པ་ཡིན། ད་འོ་ན་ངེད་ཀྱི་ལག་གཡས་ལ་ཁྱེར་ཟེར་ན། བོད་བསྟན་པ་དར་བའི་སྲོག་ཤིང་། ལག་གཡོན་ལ་ཁྱེར་ཟེར་ན། བསྟན་དགྲ་རྒྱ་མི་དམར་མོ་ད་ཡིན་བྱས། ད་དེང་སང་དེ་བར་ལ་ཡ་ཚོགས་པ་མང་དྲགས་སྐྱིད་སྡུག་མང་དྲགས་ད་དེ་བར་ཡར་ཡར་དཀྲུག་དཀྲུག་མར་མར་དཀྲུག་དཀྲུག་བྱེད་མཁན་དེ་འདྲ་འདུག་བ། དེ་ཚོ་ལ་ཡ་མཚམས་མཚམས་བླུག་ཡ་ཡིན་འདུག་ཅེས་ཞུ་ཡ་ཡིན་ལ། ད་ཡིན་དེ་ཡིན་ག་ཡིན་དཔེ་མི་སྲིད་ཡག་སོང་ད་དེ་ཚུགས་པས། ལགས། བྱས་ཙང་ང་དེ་རིང་དེ་གཞིས་བྱེས་ལྷན་འཛོམས་བྱས་བྱས་འདུག་བྱས་ཏེ། དགོང་ཚོགས་ཡོང་དགོས་པའི་རྒྱུ་མཚན་འདི་རེད། ལྷན་འཛོམས། ཨོ་ཙི་དཔེ་མི་སྲིད་ཡག་ད་དེ་ཚུགས་པས་ད་དངོས་གནས་ཡིན་ཁྱེད་རང་གི་འགྲེལ་བཤད་འདི་གས་དཔེ་མི་སྲིད་ཡག་རྒྱག་སོང་། ལོ་ལོ། ཡ་སྙན་པ་ཞིག་ཡོད་དེ་ཚུགས་པས། ཨ་མོ། ཐུགས་རྗེ་གནང་། ཡ་དེ་ཤོག་ལོ་ལོ། ཞེ་ད་བྱས། ཨ་མོ། ཚུགས་པས། ལོ་ལོ། ཨོ་ལགས་སོ་ཉ། འདི་ཡིན་ད་ཧ་གོ་བྱུང་ང་དེ་ཡ་དངུལ་ཏོག་ཙམ་ཡོད་ཧ་གོ་བྱུང་ང་། ད་འདི་ནང་ལོགས་ཡོད་རེད་བ། ཡོད་ད་དངོས་གནས་ཡོད་ད་ཁྱེད་རང་བཀྲ་ཤིས་ཡག་པོ་བྱས་ཤོག་ལོ་ལོ། དེང་སང་ཡང་དངུལ་ཁང་ལ་ཕར་ཕྱིན་འདི་ནང་གད་དགོས་ཤིག་མི་འདུག་ཞེས་ཀློག་གི་འདུག་ད། སྣང་དག་ཧོར་གོ་མེད་ཡག་ཐག་ཆོད་བཞག་ཡོད། ལོ་ལོ། ཡ་ད་བཀྲ་ཤིས་ཡག་པོ་བྱས་ཤོག་ལོ་ལོ་ཡིན་ད་ཡིན་ད་སྐུ་ངོ་སྙིང་རྗེ་ཐང་གི་ནས་སྒུག་བཞུགས་རེད་ད་ཡིན་ད། ལགས་ཞུས་པས་ཁམས་ཁམས་ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ་གཡས་ལ་མདའ་མོ་རྟ་ཡོད་ཞུས་པས་གཅིག་གཉིས་གསུམ། གཡོན་ལ་གཞུ་མོ་སྐུ་ཡོད་ཞུས་པས་བཞི་ལྔ་དྲུག་མདའ་མོ་རྟ་གཞུ་མོ་སྐུ་ཚེ་རིང་གཡང་ཤ་བྲིས། བདག་ལ་བྱམས་སྐྱོང་གནང་མཁན་དཔོན་བཟང་བཀའ་དྲིན་ཆེན་པོ། བདག་ལ་སྡུག་པོ་བཏང་མཁན་ཡང་བསྐྱར་ཨ་ཅག་ལགས་འདུག་ལ་མོ་རེད། I love you. དགོངས་དག་ལ་ལྷ་རྒྱལ་ལོ། བཀའ་དྲིན་ཆེ།